གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་ཐོག་ལ་ཕ་མས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་འདི་སྒང་ལ་ཡ་དེ་རིང་ངས་བསླབ་གཞི་15པ་དེ་ཞུ་གི་ཡིན། བསླབ་གཞི་15པ་དེ་འདི་ཡིན། སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས། ཨ་ནི་དེ་ཡང་ཨ་ནི་ལོ་རིམ་དགུ་དང་10ལ་ཡིན། ལོ་རིམ་དགུ་པའི་སྐབས་ལ་ཡང་ཁོང་ཚོ་སིལ་གྲངས་ཀྱི་ངོ་སྤྲོད་གནང་གི་ཡོད་རེད། དེ་ནས་རིམ་པས་ཨ་ནི་དགུ་དང་10ལ་ཡང་ཨ་ནི་སྡོམ་རྩིས་འཐེན་རྩིས་བགོད་རྩིས་བསྒྱུར་རྩིས་སུ་མུ་མཐུད་འགྲོ་གི་ཡོད་རེད། དེ་རིང་འདི་ལ་ཡང་སྡོམ་རྩིས་འཐེན་རྩིས་དེ་ངོ་སྤྲོད་ཞུ་གི་ཡིན། ཨ་ནི་སིལ་གྲངས་སྡོམ་རྩིས་འཐེན་རྩིས་བསླབ་ཡག་གི་དམིགས་ཡུལ་འདྲ་བོ་དེ་འདི་ཡིན། ཨ་ནི་སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས་ཀྱི་གོ་དོན་དེ་ཁ་གསལ་པོ་ཤེས་ཡ་ཅིག་བྱས། ཨ་ནི་སིལ་གྲངས་སྡོམ་རྩིས་སྐབས་ལ་ཡ། དེ་ཡང་སིལ་གྲངས་ཀྱི་སྡོམ་རྩིས་སྐབས་ལ་གནས་གཅིག་ནས་གནས་གཞན་ལ་ཡ་འབྲི་སྟངས་ག་འདྲས་ཡིན་མིན། ཡང་འཐེན་རྩིས་སྐབས་ལ་ཡ་གནས་གཞན་ནས་ཅིག་གི་གཡར་སྟངས་ག་འདྲས་ཡིན་མིན་འདི་འདྲས་ཀྱི་ཨ་ནི་བྱེད་སྒོའི་ལམ་ནས་ཡ་དཔེ་མཚོན་སྟོན་གྱི་ཡིན། ལྷན་རྒྱས་ཚོ་ལ་ཡ་ཅིག་དཔེ་མཚོན་དང་པོ་དེ་ཞུས་པ་ཡིན་ན། ད་སིལ་གྲངས་ཀྱི་བགོད་རྩིས། སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ་ཡང་ང་ཚོ་སིལ་གྲངས་ཀྱི་འཁྲིད་ཆས་འདྲ་བོ་ཅིག་བསམ་བཏང་དགོས་འདུག་ཨ་ལས། ཤར་རྒྱག་ཨང་ཀི་སྒང་ལ་མ་ཕྱིན་པ་བྱས་འཁྲིད་ཆས་སྒང་ལ་ཡ་ཕྱིན་པ་ཡིན་ན། ཨ་ལས་ང་ལ་ཡ་ད་ལྟ་དེ་ལ་ཡ་ཤོག་གུ་གྲུ་བཞི་ཁ་གང་གཉིས་ཡོད། ཤོག་གུ་གྲུ་བཞི་ཁ་གང་འདི་ད་ལྟ་གང་ཚང་ཧྲིལ་པོ་གཉིས་འདུག་བ། ད་ཧྲིལ་པོ་འདི་ཨ་ནི་ཆ་སྙོམས་དུམ་བུ་10ལ་བགོས་པ་ཡིན་ན་ང་ལ་ག་འདྲ་ཆགས་ཀྱི་རེད། འདི་འདྲ་ཆགས་ཀྱི་རེད་བ་དེ། ད་ལྟ་འདི་ང་ཚོ་དེ་ཤོག་གུ་ཐིག་གྲུ་བཞི་མ་ཅིག་འདུག་བ། དེ་འདྲས་ལེན་པ་ཡིན་ན། གང་ཚང་གཅིག་ཧྲིལ་པོ་གཅིག་ཆེ་ཆུང་འདི་འདྲ་ཞིག་གཏུབ་ན། འདི་ཐིག་གཞི་བཟུང་ཞིག་ལྷན་རྒྱས་ཚོ་གཏུབ་པ་ཡིན་ན། གཏུབ་ན་ཨ་ནི་ང་ཚོ་ལ་ཡ། དེ་འདྲས། བཅུ་ཚན་བཅུ་ཚན་བཅུ་ཚན་དེ་འདྲ་ག་ཚོད་རག་གི་རེད། དེ་ཆ་སྙོམས་དུམ་བུ་10ལ་བགོ་བཤའ་བརྒྱབ་ན་བཅུ་ཚན་10ཞིག་རག་གི་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བརྒྱད་དགུ་བཅུ། བཅུ་རག་གི་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས། གང་ཚང་གཅིག་ཆ་སྙོམས་དུམ་བུ་10ལ་བགོས་པ་ཡིན་ན། ད་འདི་སློབ་ཚན་འདི་དང་བགྲང་བྱ་འབྲེལ་བ་ཡོད་རེད། ཁོང་ཚོ་འདི་སྔོན་ལ་བགྲང་བྱ་ཤེས་ཀྱི་ཡོད་རེད། སིལ་གྲངས་འདི་ངོ་སྤྲོད་མ་བྱས་གོང་ནས་བགྲང་བྱ་ཡག་པོ་ཤེས་དགོས་ཀྱི་རེད། བགྲང་བྱ་ཤེས་ཀྱི་ཡོད་རེད་ཁོང་ཚོ། བྱས་ཙང་བགྲང་བྱ་དང་འབྲེལ་བ་བཟོས་ན་ད་དེ་ལ་ཡ། ཧྲིལ་པོ་གཅིག་འདི་ཆ་སྙོམས་དུམ་བུ་10ལ་བགོས་བྱས་ན་འདི་གཅིག་འདི་ག་ཚོད་རེད་ལབ་ཡོད་ན་བཅུ་ཡི་ཆ་ནས་གཅིག་རེད་བ། བཅུའི་ཆ་ནས་གཅིག་བཅུའི་ཆ་ནས་གཅིག་འདི་ཨ་ནི་སིལ་གྲངས་ནང་ལ་བྲིས་དགོས་བྱུང་ན་ག་འདྲས་བྲིས་དགོས་རེད། འདི་སློབ་ཚན་ད་ག་རང་འདི་སྔོན་གྱི་བརྙན་ཐུང་གཞན་པ་ཅིག་ནང་ལ་ཡང་འགྲེལ་བ་ཞུས་ཡོད། འགྲེལ་བཤད་ཞུས་ཡོད། བྱེད་དུས་ལྷན་རྒྱས་ཚོས་ཀྱི་ཐུགས་སྣང་ཡག་པོ་ཞིག་གནང་རོགས་གནང་། བརྙན་ཐུང་གཞན་པ་དེ་གཟིགས་རོགས་གནང་། ད་དེ་ལ་ཡ་བཅུ་ཡི་ཆ་ནས་གཅིག་བཅུ་ཡི་ཆ་ནས་གཅིག་ཟེར་དུས་ག་ནས་ལྷན་རྒྱས་ཚོས་ཀྱི་ཨ་ནི་བྲིས་པའི་སྐབས་ལ་འདུག་སེ་བྲིས་རོགས་གནང་། བཅུ་ཡི་ཆ་ནས་གཅིག་ར། བཅུ་ཡི་ཆ་ནས་གཅིག་ཟེར་དུས་ག་ནས་ང་ཚོ་ད་ལྟ་བགྲང་བྱའི་སྒང་ལ་སྟོན་དུས་ག་ནས་འདུག་སེ་བྲིས་རོགས། བཅུ་ཡི་ཆ་ནས་གཅིག་འདུག་སེ་བྲིས་རོགས། ད་སིལ་གྲངས་སྒང་ལ་སྟོན་པའི་སྐབས་ལ། བགྲང་བྱ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། ད་སིལ་གྲངས་སྟོན་པའི་སྐབས་ལ་ཡ་ཨ་ནི། གཅིག་འདུག་སེ་བྲིས་ན་ནི་སིལ་གྲངས་ཆགས་ཀྱི་མི་འདུག་བགྲང་བྱ་དེ་མཚོན་གྱི་མི་འདུག་ད་ཡིན་ནའི་ང་ཚོ་ག་རེ་ཤེས་དགོས་རེད། དེ་གཅིག་དེ་གང་ཚང་གི་ཆ་ཤས་རེད་བ། གང་ཚང་མི་འདུག་ད་དཔེར་ན་ང་ཚོ་ནམ་རྒྱུན་ཨང་ཀི་བྲིས་པའི་སྐབས་ལ་ཡ་གང་ཚང་བྲིས་ས་དེ་དེ་ཡིན་པ་ཡིན་ན། ད་ལྟ་དེ་གང་ཚང་མི་འདུག་གང་ཚང་མི་འདུག་ཡིན་ནའི་བཅུའི་ཆ་ནས་གཅིག་སྟོན་བཞག་བཅུའི་ཆ་ནས་གཅིག་སྟོན་བཞག་ད་འདི་བར་དུ་དབྱེ་བ་ཕྱེ་དེ་ལ་ཡང་ཚོ་ཚེག་དེ་རྒྱག་གི་རེད། ཧྲིལ་པོ་འདི་དང་བགྲང་བྱ་དེའི་བར་དུ་དབྱེ་བ་ཕྱེ་ཆེད་དུ་ཨ་ནི་ང་ཚོ་ཚེག་ཅིག་རྒྱག་གི་རེད། འདིའི་གྲས་གྲངས་ཀ་འདི་ཚོ་ལ་ཡ་ཨ་ནི་སིལ་གྲངས་ཟེར་གྱི་རེད་བ། ད་ངས་ད་ལྟ་དེ་ལ་ཡ་འདི་འདྲ་གཅིག་བཏོན་ཡོད་ན་འདི་ག་རེ། ཀླད་ཀོར་ཚེག་གཅིག་བཅུ་ཆ་གཅིག་བཅུ་ཆ་གཅིག་གལ་སྲིད་འདི་ཆ་ཚང་ལ་ག་ཚོད་རེད། རེད་བ། བཅུ་ཆ་10ནས་བཅུ་ཆ་1དེ་བཞག་སོང་། འདི་ག་ཚོད། བཅུ་ཆ་9རེད་བ། བཅུ་ཆ་9། བཅུ་ཆ་9། བཅུ་ཆ་9ཟེར་དུས་ཨ་ནི་ག་འདྲས་བྲིས་དགོས་རེད་བས། ཧྲིལ་པོ་མི་འདུག་ཚེག་ཨ་ནི་དགུ་ཅིག་བརྒྱབ་པ་ཡིན་ན། འདུག་སེ་དགུ་ཅིག་བྲིས་པ་ཡིན་ན། ད་བཅུ་ཆ་9རེད་བ། བཅུ་ཆ་9། བྱས་ཙང་འདི་ཡི་སིལ་གྲངས་ཀྱི་བྲིས་སྟངས་འདུག་སེ་རེད། ད་ང་ཚོས་སིལ་གྲངས་ཀྱི་འཁྲིད་ཆས་འདི་འདྲ་བེད་སྤྱོད་བྱས་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་སྡོམ་རྩིས་འཐེན་རྩིས་བསླབ་དགོས་རེད། དཔེར་ན། ངས་དང་པོ་འདི་ལ་ཡ་དཔེ་དང་པོ་ཅིག་ཞུས་པ་ཡིན་ན། དང་པོ་ལྷན་རྒྱས་ཚོས་ཀྱི་འཁྲིད་ཆས་འདི་ཡག་པོ་མགོ་ཚོས་པ་ན། དེ་ནས་གཞི་ནས་ང་ཚོས་ད་སྡོམ་རྩིས་ཀྱི་དཔེ་དང་པོ་དེ་ཞུས་པ་ཡིན་ན། སྡོམ་རྩིས་དཔེ་དང་པོ་དེ་ལ་ཡ་ལྷན་རྒྱས་ཚོས་གཟིགས་དང་། བཅུ་ཆ་3། བཅུ་ཆ་4། བཅུ་ཆ་3། གཅིག་གཉིས། གསུམ། བཅུ་ཆ་4། གཅིག་གཉིས། གསུམ། བཞི། བཅུ་ཆ་3ག་ལ་བཅུ་ཆ་4བསྡོམས་ན་ཨ་ནི་བསྡོམས་ཐོབ་ག་ཚོད་རེད། བཅུ་ཆ་7རེད་བ། བཞི། གསུམ། བདུན། དེ་འདི་དེ་ག་རེ། བཅུ་ཆ་རེད་བ། གང་ཚང་ནི་མ་རེད། བཅུ་ཡི་ཆ་ནས་སྐད་ཆ་བཤད་ཀྱི་ཡོད་ཙང་བཅུ་ཆ་རེད་བ། བཅུ་ཆ་7། ད་འདིའི་བསྡོམས་ཐོབ་དེ་ག་ཚོད་ཆགས་སོང་། 7%། 7%བྲིས་སྟངས་འདུག་ཟེར་བ། དཔེ་དང་པོ་འདི་བྱས། ད་དཔེ་གཉིས་པ་དེ་ཆ་བཞག་ན། གཟིགས་ན་ད། ཧྲིལ་པོ་གཉིས་འདུག་བ། ཧྲིལ་པོ་གཉིས། ཧྲིལ་པོ་གཉིས་ཟེར་དུས་ག་ནས། ཧྲིལ་པོ་གཉིས། རེད་བ། ཨ་ནི་9%། 9%ཟེར་དུས་གཅིག་ཕར་བཞག་ན་9%ཆགས་ཀྱི་རེད་བ། ད་དེ་ཧྲིལ་པོ་གཉིས་དེ་དང་9%བསྡོམས་པ་ཡིན་ན་ཨ་ནི་ག་ཚོད་རེད། གཉིས་དང་9%། བསྡོམས་ཐོབ་དེ་ལ་ག་འདྲས་བྲིས་དགོས་རེད་བྲིས་དང་། གཉིས་དང་9%། 10 ཡི་ཆ་ནས་དགུ། ཚེག་འདི་གར་སྟོན་གྱི་ཡོད་རེད། འདི། ཚེག་གི་འདིའི་ངོ་ཕྱོགས་འདི་ཧྲིལ་པོ་རེད། ཚེག་གི་རྒྱབ་ངོ་ཕྱོགས་འདི་བགྲང་བྱ་རེད། སིལ་གྲངས། ཚེག་བེད་སྤྱོད་བྱས་ཡོད་ཙང་ང་ཚོ་སིལ་གྲངས་ལབ་ཀྱི་རེད་བ། བྱས་ཙང་འདི། ག་ས་བསྡོམས་ཐོབ་བྲིས་སྟངས་འདུག་སེ་རེད། ད་དཔེ་གཉིས་པ་དེ་བྱས་རེད་བ། ད་ངས་དཔེ་གསུམ་པ་དེ་ཞུས་པ་ཡིན་ན། དཔེ་གསུམ་པ་དེ་གཟིགས་རོགས་གནང་། དཔེ་གསུམ་པ་དེ་ལ་ཡ། གཅིག་དང་6%། སྒང་ལ་ཡ་8%། བསྡོམས་པ་ཡིན་ན་ནི་ག་ཚོད་རེད། གཅིག་དང་ཟེར་དུས་ག་ནས་ཧྲིལ་པོ་གཅིག་ཉར་ར། ཧྲིལ་པོ་གཅིག་ད་6%། དེ་ཟིན་ན་ད། གཅིག་དང་6%། 6%ཁ་ལ་ཡ་8%བསྡོམས། 6%སྒང་ལ་8%བསྡོམས། བཅུ་ཆ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ད་ཟིན་ན་ད། གཅིག་དང་6%ཁ་ལ་8%བསྡོམས་པ་ཡིན་ན། བསྡོམས་ཐོབ་ག་ཚོད་རེད། ང་བསྡོམས་ཀྱི་ཡིན་ད། 8%། འདི་8%རེད་བ། 8%། 8%སྒང་ལ་ཡ་ད་དུང་2%བསྡོམས་པ་ཡིན་ན་10%ཆགས་ཀྱི་འདུག་བ། 10%ཟེར་དུས་ཧྲིལ་པོ་གཅིག་ཆགས་ཀྱི་རེད་བ། བྱས་ཙང་ངས་10%དེ་ཕར་བཞག་དེའི་ཚབ་ལ་ཡ་ངས་ཧྲིལ་པོ་གཅིག་ཚུར་ལེན་གྱི་ཡིན། འདི་བརྗེ་པོ་རྒྱག་གང་ཡིན་ཟེར་ན་10%དེ་དང་ཧྲིལ་པོ་གཅིག་མཚུངས་དང་གཅིག་མཚུངས་རེད་བ། བྱས་ཙང་ལྷན་རྒྱས་ཚོས་ཀྱིས། ད་ད་ཅི་ཧྲིལ་པོ་གཅིག་ཡོད་བ། ད་ཧྲིལ་པོ་གཉིས་ཆགས་སོང་བ། ད་ང་ལ་ཡ་དེ་བཅུ་ཆ་ག་ཚོད་འདུག་4%འདུག་བ། ད་ངས་ཡི་འདི་བསྡོམས་ཚར། བཅུ་ཆ་འདི་གི་བསྡོམས་ཚར་ཡིན། ད་ང་ཧྲིལ་པོ་འདི་གི་བསྡོམས་ཡིན། ད་ཧྲིལ་པོ་དེ་ལ་ཡ་དང་པོ་ཧྲིལ་པོ་མེད་བ། གྲངས་གཉིས་པ་དེ་ལ་ཧྲིལ་པོ་ཡོད་མ་རེད། ཀླད་ཀོར་བ། ད་གྲངས་དང་པོ་དེ་ལ་ཧྲིལ་པོ་གཅིག་ཡོད་བ། དེའི་ཁ་ལ་ཡ་འདི་བསྒྲིལ་བའི་ཧྲིལ་པོ་གཅིག་ཡོད་བ། ད་ཧྲིལ་པོ་ག་ཚོད་འདུག་ཧྲིལ་པོ་གཉིས། བྱེད་དུས་ཁྱེད་རང་གི་བསྡོམས་ཐོབ་ག་ཚོད་རེད། གཉིས་དང་4%། གཉིས་དང་4%། བསྡོམས་ཐོབ་དེ་ལ་ཡ། གཉིས་དང་4%། གཉིས་དང་4%། དཔེ་འདུག་སེ། ད་དེའི་རྗེས་ལ་ཡ་དཔེ་གཞན་པ་ཅིག་ཞུས་པ་ཡིན་ན། ཨ་ལེ། ད་དཔེ་གཞན་པ་ཞུ་དུས་ག་ནས་ཨ་ལེ་དཔེ་གཞན་པ་མ་ཞུས་གོང་ནས་ལྷན་རྒྱས་ཚོ་ག་རེ་མཁྱེན་དགོས་འདུག་ད་ལྟ་ང་ཚོས་གང་ཚང་གཅིག་དེ་བཅུ་ཆ་ལ་བགོས་ནས་སྡོམ་རྩིས་ཅིག་བརྒྱབ་པ་རེད། ད་གལ་ཏེ་གང་ཚང་ད་ག་རང་ད་དེ་བཅུ་ཆ་དེ་ད་དུང་ཆུང་ཆུང་བཟོས་པ་ཡིན་ན། བཅུ་ཆ་ད་དུང་ཆུང་དུ་བཏང་པ་དུམ་བུ་ཆ་སྙོམས་དུམ་བུ་10ལ་བགོས་པ་ཡིན་ན་ཨ་ནི་ག་ཚོད་ཆགས་ཀྱི་རེད། གཟིགས་གནང་དང་དེ། བཅུ་ཆ་དེ་ཡང་ཆ་སྙོམས་དུམ་བུ་10ལ་བགོས་ན་ལྔ་བྱས། དྲུག་བྱས། བདུན་བྱས། བརྒྱད། དགུ། 10། བཅུ་ཆ་གཅིག་ཆ་སྙོམས་དུམ་བུ་10ལ་བཏང་པ་ཡིན་ན་ཨ་ནི་ཆུང་ཆུང་འདི་འདྲ་ཆགས་ཀྱི་རེད་བ་ད། ད་དེ་འདྲའི་གཅིག་ལ་ཡ་ཨ་ནི་བགྲང་བྱ་ག་ཚོད་རེད། འདི་བགྲང་བྱ་ག་ཚོད་རེད་ཟེར་དུས་ག་ནས་ང་ཚོའི་སློབ་མས་ལམ་སང་གསུང་ཐུབ་མ་རེད། བགྲང་བྱ་འདི་ག་ཚོད་རེད་ཟེར་དུས་ཨ་ནི་ལྷན་རྒྱས་ཚོས་ཀྱིས་བཅུ་ཆ་གཅིག་དེ་འདི་འདྲའི་ཆུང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 ་10ལ་ཡ་བགོས་སོང་ཨ། གཉིས་ལ་བགོས་པས་ན་ང་ཚོ་ལ་ཡ་བཅུ་ཆ་གཅིག་ལ་ཆུང་ཆུང་དེ་འདྲའི་10རག་སོང་། གཉིས་ལ་ག་ཚོད་རག་གི་རེད། 20། གསུམ་ལ་ག་ཚོད་རག་གི་རེད། 30། རེད་བ། བཞི་ལ་ག་ཚོད་རག་གི་རེད། ལྔ་ལ་ག་ཚོད་རག་གི་རེད། དྲུག་ལ་ག་ཚོད་རག་གི་རེད། བདུན་ལ་ག་ཚོད་རག་གི་རེད། བརྒྱད་ལ་ག་ཚོད་རག་གི་རེད། དགུ་ལ་ག་ཚོད་རག་གི་རེད། 10དེ་གའི་ཆ་ཚང་ངས་དེ་འདྲའི་ཆུང་ཆུང་བཟོས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། ཨེ་འདྲའི་དྲི་བ་གནང་དང་ཕྲུ་གུ་ཚོས་ག་ལེ་ག་ལེ་ལན་སྐྱོན་ཐུབ་ཀྱི་རེད། བྱེད་དུས་འདི་བརྒྱབ་ཚར་བའི་རྗེས་ལ་ཡ་འདི་ཆ་ཚང་དེ་འདྲ་ཆུང་ཆུང་ཆགས་པ་ཡིན་ན་ཆུང་ཆུང་གཅིག་འདི་ད་བགྲང་བྱ་ག་ཚོད་རེད། འདི་བགྲང་བྱ་ག་ཚོད་རེད། འདི་ཆུང་ཆུང་འདི་བགྲང་བྱ་ག་ཚོད་རེད་ཟེར་དུས་ག་ནས་ཆུང་ཆུང་འདི་ཡིས་གཞི་ནས་བསམ་བློ་འཁོར་གྱི་རེད། ཨ་ལས་གང་ཚང་གཅིག་འདི་ཆ་སྙོམས་དུམ་བུ་100ལ་ཡ་བགོ་ཡ་སོང་། 100ཡི་ནང་ནས་གཅིག་བསྒྲུབས་པ་ཡིན་ན་100ཡི་ཆ་ནས་གཅིག་རེད་བ། བརྒྱ་ཆ་གཅིག་རེད་བ། ད་འདི་བརྒྱ་ཆ་གཅིག་རེད། ད་བརྒྱ་ཆ་གཅིག་གལ་སྲིད་ངས་འདི་འདྲ་གཉིས་ལེན་པ་ཡིན་ན་ད་ག་ཚོད་རེད། བརྒྱ་ཆ་2། 100ཡི་ཆ་ནས་གཉིས། དེ་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་ལ་ག་ཚོད་འདུག་100ཡི་ཆ་ནས་བརྒྱད། བརྒྱ་ཆ་8། བརྒྱ་ཆ་8། ད་བརྒྱ་ཆ་2། བརྒྱ་ཆ་8། བྱེད་དུས་ག་ནས། དེ་ཅི་བཅུ་ཆ་སྐད་ཆ་བཤད་པ་རེད་བ། ད་བརྒྱ་ཆ་སྐད་ཆ་བཤད་ཀྱི་ཡོད་རེད། བྱེད་དུས་སིལ་གྲངས་ཀྱི་གནས་ གཉིས་ཆགས་སོང་ཨ། སིལ་གྲངས་གནས་དང་པོ་འདི་བཅུའི་ཆ་ནས་སྐད་ཆ་བཤད་དགོས་རེད། སིལ་གྲངས་ཀྱི་གནས་གཉིས་པ་འདི་བརྒྱ་ཡི་ཆ་ནས་སྐད་ཆ་བཤད་དགོས་རེད། བྱས་ཙང་འདི་བརྒྱ་ཆ་བྱས་རེད་བ། ད་ངས་དཔེ་དང་པོ་ཅིག་ཞུས་པ་ཡིན་ན། སྡོམ་རྩིས་ཀྱི་ད་སྡོམ་རྩིས་བརྒྱབ་པའི་སྐབས་ལ་ཨ་ནི་གཞི་ནས་ལྷན་རྒྱས་ཚོ་ལ་ཡ་དཔེ་དང་པོ་ཅིག་ཞུས་པ་ཡིན་ན། ད་གཟིགས་ན་ད་དེ་ལ། ཀླད་ཀོར་ཟེར་དུས་ག་ནི་ཧྲིལ་གྲངས་མེད། ཧྲིལ་པོ་མེད། ཀླད་ཀོར་རྒྱབ་ལ་ཡ་ཚེག་ཅིག་འདུག་བ། འདི་ག་རེ་སྟོན་གྱི་ཡོད་རེད། འདི་རྒྱབ་ཀྱི་གྲངས་འདི་གའི་ཚང་མ་ལོ་བགྲང་བྱ་ཡིན་པ་ཅིག་སྟོན་གྱི་ཡོད་རེད། ད་བགྲང་བྱའི་ནང་ནས་རེད་བ། དང་པོ་འདི་ལ་ཡ་བཅུ་ཆ་རེད་བ། བཅུའི་ཆ་ནས་རེད་བ། འདི་སྔོན་གྱི་དཔེ་སྟོན་པ་ནང་བཞིན་བཅུའི་ཆ་ནས་རེད། ད་བཅུའི་ཆ་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་བརྒྱའི་ཆ་ནས་སྐད་ཆ་དེ་ལྔ་ཅིག་འདུག་བ། འདི་བརྒྱའི་ཆ་ནས་རེད། བཅུ་ཆ་བརྒྱ་ཆ་རེད་བ། བརྒྱའི་ཆ་ནས་སྐད་ཆ་བཤད་ཀྱི་ཡོད་རེད། བརྒྱ་ཆ་5། ད་འདི་ག་འདྲ་ཀློག་དགོས་རེད། བརྒྱ་ཆ་5། འདི་ག་འདྲ་ཀློག་དགོས་རེད། བརྒྱ་ཆ་3། བརྒྱ་ཆ་5་ཟེར་དུས་ག་ནི་འདི་རེད་བ། གཅིག་གཉིས་གསུམ་བཞི་ལྔ། ཨ་ནི་བརྒྱ་ཆ་3་ཟེར་དུས་ག་ནི། གསུམ། བརྒྱ་ཆ་5་ཡི་ཁ་ལ་བརྒྱ་ཆ་3་བསྡོམས་པ་ཡིན་ན། བརྒྱ་ཆ་ག་ཚོད། བརྒྱ་ཆ་5། དྲུག་བདུན་བརྒྱད། བརྒྱ་ཆ་8། བརྒྱ་ཆ་8། བརྒྱ་ཆ་8་བྲིས་པའི་སྐབས་ལ་བརྒྱ་ཆ་8་བྲིས་སྟངས་འདུག་སེ་རེད། བརྒྱ་ཆ་8། འདི་བརྒྱ་ཆ་བརྒྱ་ཆ་བསྡོམས་པའི་སྐབས་ལ་ཡ་དཔེ་དང་པོ་དེ་བྱས་རེད་བ། ད་དཔེ་གཉིས་པ་དེ་ལེན་པ་ཡིན་ན། གཟིགས་ན་ད། ཀླད་ཀོར་ཚེག་གཉིས་གསུམ། ཁ་ལ་ཡ། གཅིག་དང་བརྒྱ་ཆ་52། འདི་ག་འདྲ་ཀློག་དགོས་རེད། བརྒྱ་ཆ་23་ཀློག་དགོས་རེད། འདི་གཅིག་དང་བརྒྱ་ཆ་52། བརྒྱ་ཡི་ཆ་ནས་52། བརྒྱ་ཡི་ཆ་ནས་23། འདི་ཟེར་བ་རེད། ད་འདི་བསྡོམས་པ་ཡིན་ན་ལྷན་རྒྱས་ཚོ་གིས་ད་ཁྲིད་ཆས་སྒང་ནས་ཡ་བསྡོམས་དུས་སྒང་ནས་ག་གནང་གི་རེད། ལྷན་རྒྱས་ཚོས་དང་པོ། དང་པོ་བཅུ་ཆ་གཉིས། བཅུ་ཆ་གཉིས། བཅུ་ཆ་གཉིས། དེ་ནས་བརྒྱ་ཆ་3། བརྒྱ་ཆ་3། དེ་ནས་ཧྲིལ་པོ་གཅིག་ཧྲིལ་པོ་གཅིག་དེའི་རྗེས་ལ། བཅུ་ཆ་5། སོ་རི། བཅུ་ཆ་5། ཧྲིལ་པོ་གཅིག་བཅུ་ཆ་5། བཅུ་ཆ་5། དེའི་རྗེས་ལ་བརྒྱ་ཆ་ག་ཚོད། བརྒྱ་ཆ་2་རེད་དོ། ད། གྲངས་ཀྱི་མཚོན་དོན་འདུག་སེ་རེད་ད། སིལ་གྲངས་ཀྱི་མཚོན་དོན་འདུག་སེ་བྱས་རེད་བ། ད་གཞི་ནས་སྡོམ་རྩིས་རྒྱག་ཡིན་ད། སྡོམ་རྩིས་རྒྱག་དུས་ག་ཅིག་རེད། ཨ་ལས་དང་པོ་བརྒྱ་ཆ་བརྒྱ་ཆ་བསྡོམས་གནང་ད། བརྒྱ་ཆ་2། བརྒྱ་ཆ་3་ཅིག་འདུག་བ། འདི་བསྡོམས་ན། བརྒྱ་ཆ་ག་ཚོད་ཆགས་ཀྱི་རེད། འདི་འདུག་བསྡོམས་དུས་བརྒྱ་ཆ་5་ཆགས་ཀྱི་འདུག་བ། དེ་ནས་བཅུ་ཆ་བསྡོམས་གནང་ད། བཅུ་ཆ་5འི་ཁ་ལ་བཅུ་ཆ་2་བསྡོམས་ན་བཅུ་ཆ་5་བསྡད་འདུག་བ། འདི་ཁ་ལ་ཡ་བཅུ་ཆ་2་བསྡོམས་པ་ཡིན་ན་བཅུ་ཆ་ག་ཚོད་ཆགས་སོང་། བཅུ་ཆ་7་ཆགས་སོང་ཨ། དེ་ནས། ཧྲིལ་པོ་གཅིག་ཧྲིལ་པོ་གཅིག་དེ་གཅིག་རང་རེད་ཤག་དེ་ལ་ཧྲིལ་པོ་མི་འདུག་བ། ད་སྡོམ་ཐབས་ག་ཚོད་རེད། གཅིག་དང་། དེ་ལ་བཅུ་ཆ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བ། ཨ་ནི་བཅུ་ཆ་7་ཟེར་བ། གཅིག་དང་། བཅུ་ཆ་7་འདུག་བརྒྱ་ཆ་5་འདུག་ཨ་ནི་བརྒྱ་ཡི་ཆ་ནས་སྐད་ཆ་བཤད་དགོས་རེད། སྡོམ་ཐབས་ག་ཚོད་རེད། གཅིག་དང་བརྒྱ་ཆ་75། གཅིག་དང་བརྒྱ་ཆ་75། དེའི་སྡོམ་ཐབས་འདི་ལ་ཡ། གཅིག་དང་བརྒྱ་ཆ་75་རེད། གཅིག་དང་བརྒྱ་ཡི་ཆ་ནས་75་འདུག་སེ་གཅིག་ད་དེ་ནས་དཔེ་གསུམ་པ་དེ་ག་རེ་འདུག་གཅིག་དང་བརྒྱ་ཆ་67། ཁ་ལ་བརྒྱ་ཆ་59་བསྣན་པ་ཡིན་ན་དེའི་སྡོམ་ཐབས་ག་ཚོད་རེད། ད་སློབ་མ་ཚོས་ནམ་རྒྱུན་ཧྲིལ་གྲངས་ཀྱི་སྡོམ་རྩིས་ཤེས་ཀྱི་ཡོད་ཙང་ཁོ་ཚོས་འདི་ལ་ཡ་འདི་ནང་བཞིན་ཅིག་རིག་པ་བཏང་ནས་སྡོམ་གྱི་རེད། ཡིན་ནའི་ལྷན་རྒྱས་ཚོས་ཀྱིས་ཁྲིད་ཆས་ག་འདྲ་སྟོན་གནང་དགོས་རེད། གཅིག་དང་གཅིག་བཅུ་ཆ་6། བཅུ་ཆ་6། བཅུ་ཆ་6། འདི་སྒང་ལ་ཡ་བརྒྱ་ཆ་7། གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་དང་། བརྒྱ་ཆ་67། བརྒྱ་ཆ་67་འདུག་སེ་བྱས། བརྒྱ་ཡི་ཆ་ནས་67། ད་ཡི་གྲངས་གཉིས་པ་དེ་ལ་ཡ། བཅུ་ཆ་5་སྟོན་དགོས་འདུག་ཨ། བཅུ་ཆ་གཅིག་གཉིས་གསུམ་བཞི་ལྔ། བཅུ་ཆ་5། བརྒྱ་ཆ་9་སྟོན་དགོས་འདུག་བརྒྱ་ཆ་9། བརྒྱ་ཆ་9་སྟོན་དུས་ག་ནས་དེ་ལ་བརྒྱ་ཆ་གཅིག་གཉིས་གསུམ་བཞི་འདུག་རེད་བ། ལྔ་འདུག་དྲུག་བདུན་འདུག་བརྒྱད། དགུ། ཡང་འདུག་ཞིབ་རྐང་རེ་རེ་རེ་གཏུབ་གནང་ནས་འགྲིག་གི་འདུག་ཡང་གཉིས་གཉིས་བཞག་ནས་ཁྱད་པར་མི་འདུག་བྱེད་དུས། བརྒྱ་ཆ་9། བརྒྱ་ཆ་7། བརྒྱ་ཆ་9། བརྒྱ་ཆ་7་དེ་བཏོན་ཡོད། བཅུ་ཆ་5། བཅུ་ཆ་6་དེ་བཏོན་ཡོད། ཨ་ནི་ཧྲིལ་པོ་གཅིག་འདུག་དེ། ད་ང་ཚོ་བསྡོམས་པ་ཡིན་ན། བརྒྱ་ཆ་9འི་སྒང་ལ་ཡ། བརྒྱ་ཆ་1་བསྡོམས་པ་ཡིན་ན། བརྒྱ་ཆ་10ཆགས་ཀྱི་རེད་བ། 100ཡི་ཆ་ནས་10། དེ་ནས་འདི་ག་ལ་ཡ་འདི་བསྡོམས་པ་ཡིན་ན། ག་ཚོད། བརྒྱ་ཆ། དེ་འདྲས། བརྒྱ་ཆ་10དང་ཨ་ནི་བཅུ་ཆ་གཅིག་གཅིག་པ་རེད་བ། བཅུ་ཆ་གཅིག་གཅིག་པ་རེད་བ། བྱས་ཙང་། དེ་10ཆགས་སོང་ཨ། གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10དེ་ཕར་བཞག་དེའི་ཚབ་ལ་ཡ། བཅུ་ཆ་གཅིག་ཚུར་བྲིས། རེད་བ། དེ་ནས། ད་དེ་ལྷག་མ་བསྡད་བཞག་ད་ང་ཚོ་ལ་ཡ་བསྡོམས་ཐོབ་ག་ཚོད་རག་སོང་། ཡ། བརྒྱ་ཆ་6། འདི་ནས་ང་ཚོ་ད་བཅུ་ཆ་སྡོམ་གྱི་ཡིན་ད། བཅུ་ཆ་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། དྲུག་ཁ་ལ་ཡ། གཅིག་གཉིས་གསུམ་བཞི་བསྡོམས་པ་ཡིན་ན། ཨ་ནི། ཧྲིལ་པོ་ཆགས་ཀྱི་རེད་བ། བཅུ་ཆ་དེ་འདྲས་10ཡིས། བཅུ་ཆ་དེ་འདྲས་10ཡིས་ཧྲིལ་པོ་གཅིག་གཅིག་པ་རེད་བ། བྱས་ཙང་ཧྲིལ་པོ་གཅིག་དེ་ཚུར། ཧྲིལ་པོའི་གི་གནས་ལ་ཡ་ཕར་བྲིས། བཅུ་ཆ་10དེ་ཕར་བཞག་ན། ད་དེ་ནས་ཁྱེད་རང་ལ་ཡ། བཅུ་ཆ་ག་ཚོད་འདུག་བཅུ་ཆ་གཉིས་འདུག་ཨ། ད་ཧྲིལ་པོ་དེ་གའི་བསྡོམས་དང་ཧྲིལ་པོ་གཅིག་ཧྲིལ་པོ་གཉིས། མཐའ་མའི་བསྡོམས་ཐོབ་ག་ཚོད་རེད། གང་ཚང་གཉིས་དང་བརྒྱ་ཡི་ཆ་ནས་26། གང་ཚང་གཉིས་དང་བརྒྱ་ཡི་ཆ་ནས་26། གཉིས་དང་བརྒྱ་ཆ་26། དེ་བསྡོམས་ཐོབ་འདུག་གསུང་གི་ཡོད་རེད། གཉིས་དང་བརྒྱ་ཆ་26། གཉིས་དང་བརྒྱ་ཡི་ཆ་ནས་26། 26། འོ་འདུག་བྱས་ནས་བསྡོམས་རྩིས་འདུག་གནང་རོགས་གནང་ཞེས། ད་འདི་ནང་བཞིན་ངས་འདི་རྗེས་ལ་ཡ་འཐེན་རྩིས་མུ་མཐུད་ཀྱི་ཡིན། འཐེན་རྩིས་ཀྱི་དཔེ་དང་པོ་འདི་ལ་ཡ་ལྷན་རྒྱས་ཚོས་གཟིགས་གནང་དང་། ད་འདི་ག་འདྲ་ཀློག་དགོས་རེད། བཅུ་ཆ་7ཀློག་དགོས་རེད་བ། འདི་བཅུ་ཆ་5ཀློག་དགོས་རེད་བ། བཅུ་ཆ་7ནས་བཅུ་ཆ་5འཐེན་པ་ཡིན་ན་ཟེར་དུས་ག་ནས་ལྷན་རྒྱས་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། བཅུ་ཆ་དགོས་རེད་བ། བཅུ་ཆ། བཅུ་ཆ་གཅིག་གཉིས་གསུམ། བཅུ་ཆ་གཅིག་བཅུ་ཆ་གཉིས། བཅུ་ཆ་གསུམ། བཅུ་ཆ་བཞི། བཅུ་ཆ་ལྔ། བཅུ་ཆ་དྲུག་བཅུ་ཆ་7། བཅུ་ཆ་7ནས་བཅུ་ཆ་5འཐེན་ས། འཐེན། འཐེན། གཅིག་གཉིས། གསུམ། བཞི། ལྔ་འཐེན། ཨ་ནི། འཐེན་ཐོབ་ག་ཚོད་རེད། བཅུ་ཆ་2རེད་འདུག་བ། བཅུ་ཆ་2། དེ་འཐེན་ཐོབ་ལ་བཅུ་ཆ་2རེད། བཅུ་ཆ་2བྲིས་སྟངས་འདུག་སེ་བྲིས་དགོས་རེད་བ། བཅུ་ཆ་2ལྷག་བཞག་རེད་བ། འཐེན་ཐོབ་དེ་བཅུ་ཆ་2རེད། བྲིས་སྟངས་འདུག་སེ་བྱས་རེད་བ། དཔེ་དང་པོ་དེ་བྱས། ད་ངས་འཐེན་རྩིས་ཀྱི་དཔེ་གཉིས་པ་ཞིག་ཞུས་པ་ཡིན་ན། གསུམ་དང་བཅུ་ཆ་5ནས་གཅིག་དང་བཅུ་ཆ་2འཐེན། བྱེད་དུས་ལྷན་རྒྱས་ཚོས་ཀྱིས་གསུམ་དང་ཟེར་དུས་ང་ཚོ་ལ་ཡར་གསུམ་དེ་ག་རེ་འདུག་ཧྲིལ་པོ་དགོས་འདུག་བ། གང་ཚང་གཅིག་གང་ཚང་གཉིས། གང་ཚང་གསུམ། ཧྲིལ་པོ་གསུམ། འདི་ཧྲིལ་པོ་གསུམ། ཧྲིལ་པོ་གསུམ་དང་བཅུ་ཆ་5། བཅུ་ཆ་5འདི། འདི་ནང་ན་འདི་རེད་དེ། གཅིག་གཉིས། གསུམ། བཞི། ལྔ། བཅུ་ཆ་5ནས། ད་དེ་ལ་ཡ་འཐེན་བྱ་འདི་སྟོན་ནི་མ་གཏོགས་འཐེན་བྱེད་སྟོན་དགོས་མ་རེད། ད་དེ་ལ་ཡ། འཐེན་བྱ་འདི་ངས་དང་པོ་བཀྲམ་ཚར་ཡིན། གསུམ་དང་བཅུ་ཆ་5སྟོན་ཚར་ཡིན། འདི་ནས་བཅུ་ཆ་2འཐེན་ཨ། བཅུ་ཆ་2འཐེན་ཨ་ཟེར་དུས་ག་ནས། བཅུ་ཆ་གཅིག་བཅུ་ཆ་2། བཅུ་ཆ་5ནས་བཅུ་ཆ་2འཐེན་ཡིན། བཅུ་ཆ་5ནས་བཅུ་ཆ་2འཐེན་ཚར་ཡིན། ཕར་བཞག་ད་གང་བཅུ་ཆ་3ལྷག་སོང་ཨ། བཅུ་ཆ་3ལྷག་སོང་། ད་ཧྲིལ་པོ་གསུམ་ནས་ཧྲིལ་པོ་གཅིག་འཐེན། ཧྲིལ་པོ་གཅིག་གཉིས་གསུམ་ནས་ཧྲིལ་པོ་གཅིག་འཐེན། ཧྲིལ་པོ་གཅིག་འཐེན་ཚར་ཡིན། མཐའ་མའི་གི་འཐེན་ཐོབ་འདི་འདི་ཆགས་ཀྱི་འདུག་བ། ད་འདི་ག་འདི་ཀློག་རེད། ཧྲིལ་པོ་གཉིས་འདུག་བཅུ་ཆ་3འདུག་གཉིས་དང་བཅུ་ཆ་3། འདི་གི་ལན་ལ་ག་རེ་རེད། གཉིས་དང་བཅུ་ཆ་3བྱས། གཉིས་དང་བཅུ་ཆ་3ལབ་རེད་བ། འདི་འགྲིག་པ་བྱས། ད་ངས་དཔེ་གསུམ་པ་ཞིག་ཞུ་གི་ཡིན་ད། དཔེ་གསུམ་པ་དེ་གཟིགས་རོགས་གནང་དང་། དཔེ་གསུམ་པ་དེ་ལ་ཡ་ཧྲིལ་པོ་གཅིག་དང་བཅུ་ཆ་3། ཧྲིལ་པོ་གཅིག་དང་བཅུ་ཆ་3། ཧྲིལ་པོ་གཅིག་དང་བཅུ་ཆ་3། དྲི་བ་གཞིར་བཟུང་ངས་དེ་ཁྲིད་ཆས་བཞག་ཡིན། ཧྲིལ་པོ་གཅིག་དང་བཅུ་ཆ་3ནས་བཅུ་ཆ་7འཐེན་དགོས་ཀྱི་འདུག་བཅུ་ཆ་3ནས་བཅུ་ཆ་7འཐེན་དགོས་ཀྱི་འདུག་བཅུ་ཆ་3ནས་བཅུ་ཆ་7འཐེན་པ་བྱས་པ་ལ་ཡ། ལམ་སང་འཐེན་ཐུབ་མི་འདུག་བ། བྱེད་དུས་སློབ་མ་ཚོ་ལ་ཡ་དྲི་བ་བསྐུལ་ན། ང་ཚོ་བཅུ་ཆ་3མ་གཏོགས་མི་འདུག་ང་བཅུ་ཆ་7འཐེན་དགོས་ཀྱི་འདུག་ང་ཚོ་ག་རེ་བྱེད་དགོས་རེད་པས། ཟེར་དུས་ཨ་ནི་ཕྲུ་གུས་ག་རེ་གསུང་གི་རེད། ཧྲིལ་པོ་གཅིག་དེ་བཅུ་ཆ་ལ་ཕར་བསྒྱུར་གྱི་ཡིན་ད། ཨ་ནི་ཧྲིལ་པོ་གཅིག་དེ་བཅུ་ཆ་ལ་ཕར་བསྒྱུར་ན། བཅུ་ཆ་གཅིག་གཉིས་གསུམ་བཞི་ལྔ་དྲུག་དེ། བཅུ་ཆ། ཧྲིལ་པོ་གཅིག་དེ་ཕར་བཅུ་ཆ་ལ་བསྒྱུར་བ་ཡིན་ན་ཧྲིལ་པོ་གཅིག་དང་བཅུ་ཆ་10། མཚུངས་གྲངས་བྱས། བྱས་ཙང་ཧྲིལ་པོ་གཅིག་དེ་ཕར་བཞག་ཧྲིལ་པོ་གཅིག་དེ་ང་བཅུ་ཆ་ལ་བསྒྱུར་ཚར་རེད། ད་ཁྱེད་རང་ལ་ཡ་བཅུ་ཆ་ག་ཚོད་བྱུང་སོང་། བཅུ་ཆ་10འི་ཁ་ལ་བཅུ་ཆ་3བསྡོམས་པ་ཡིན་ན་བཅུ་ཆ་13ཆགས་བྱུང་སོང་། བཅུ་ཆ་13བྱུང་སོང་། བཅུ་ཆ་13ནས་བཅུ་ཆ་7འཐེན། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བཅུ་ཆ་13ནས་བཅུ་ཆ་7འཐེན་པ་རེད། ད་བཅུ་ཆ་ག་ཚོད་ལྷག་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བཅུ་ཆ་6ལྷག་ཤག་བྱས་ཙང་བཅུ་ཆ་6འདི་ཁྱེད་རང་གི་འཐེན་སྟོབས་རེད། བཅུ་ཆ་6དེ། འཐེན་པའི་འཐེན་སྟོབས་འདི་ཆགས་རེད། བྱས་ཙང་འདི་དཔེ་གསུམ་པ་འདི་བྱས། དཔེ་བཞི་པ་ཅིག་ཞུ་བ་ཡིན་ན་དཔེ་བཞི་པ་འདི་གཟིགས་རོགས་གནང་དང་། ད་གཉིས་ཀ་བརྒྱ་ཆ་སྒང་ནས་སྐད་ཆ་བཤད་ཀྱི་འདུག་བརྒྱ་ཆ་89ནས་བརྒྱ་ཆ་46འཐེན། འདི་གའི་ཆ་ཚང་ལོ་ལྷན་རྒྱས་ཚོས་དང་པོ་ཐོག་མར་བསླབ་གནང་པའི་སྐབས་ལ་ཡ་ཡིན་གཅིག་མིན་གཅིག་འཕྲུལ་ཆས་འདི་གའི་བེད་སྤྱོད་གནང་ནས་སློབ་རོགས་གནང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། བརྒྱད་བྱས། ད། གཅིག་ཅན་དགུ། གཅིག་ཅན་དགུ་ཅིག་དེ་ཟེར། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། གཅིག་ཅན་དགུ། བརྒྱ་ཆ་89 མཚོན་དོན་འདུག་མཚོན་གྱི་ཡོད་རེད། ད་བརྒྱ་ཆ་89ནས་ཁྱེད་རང་གིས་བརྒྱ་ཆ་46འཐེན་ཟེར་དུས་ག་ནས། བརྒྱ་ཡི་ཆ་ནས། དགུ་ནས་བརྒྱ་ཡི་ཆ་ནས་དྲུག་ཕར་འཐེན་ན། གསུམ་བྱས། རེད་བ། གསུམ་ནས་ཡང་བསྐྱར་གསུམ་ཞིག་འཐེན་པ་ཡིན་ན། དྲུག་འཐེན་ཚར་སོང་ང་། ད་ཁྱེད་རང་ལ་ཡ། བརྒྱ་ཡི་ཆ་ནས་ག་ཚོད་ལྷག་འདུག་བརྒྱ་ཡི་ཆ་ནས་གསུམ་ལྷག་ཤག་འདི་འཐེན་ཚར། རེད་བ། ད་དེ་ནས་ཁྱེད་རང་གིས་བཅུ་ཆ་འཐེན་དགོས་འདུག་བཅུ་ཆ་8ནས་བཅུ་ཆ་4འཐེན། བཅུ་ཆ་8འདུག་བ། བརྒྱད་ནས་གཅིག་གཉིས། གསུམ། བཞི་ཕར་འཐེན། ད་བཅུ་ཆ་ག་ཚོད་ལྷག་བཅུ་ཆ་4ལྷག་ཤག་བརྒྱ་ཆ་3ལྷག་ཤག་ཀློག་པའི་སྐབས་ལ་གྲངས་ཀ་ཀློག་པའི་སྐབས་ལ་ག་འདྲ་སེ་ཀློག་དགོས་རེད། བརྒྱ་ཆ་43ཀློག་དགོས་རེད། ད་འདི་འཐེན་སྟོབས་འདི། གྲངས་འདི་ནས་འདི་འཐེན་པ་ཡིན་ན་འཐེན་སྟོབས་འདི་བརྒྱ་ཆ་43། འདུག་བརྒྱ་ཆ་43། བརྒྱ་ཡི་ཆ་ནས་43། དེ་ནས་འདི་འཐེན་པ་ཡིན་ན་ཨ་ནི་འཐེན་སྟོབས་འདི་ལ་རག་གི་འདུག་བརྒྱ་ཆ་43རེད། ད་དཔེ་རྗེས་མ་ཅིག་ཞུས་པ་ཡིན་ན་དཔེ་ལྔ་པ་དེ་ལ་གཟིགས་རོགས་གནང་དང་། གཅིག་དང་63ནས། གཅིག་དང་36འཐེན་པ་ཡིན་ན། རེད་བ། གཅིག་དང་། གཅིག་གཅིག་གཉིས། གསུམ། བཞི། ལྔ། དྲུག་གཅིག་གཉིས། གསུམ། བཞི། ལྔ། དྲུག་རེད་བ། ད་ཁྱེད་རང་གིས་དྲི་བ་གཞིར་བཟུང་འཕྲུལ་ཆས་བཏོན་པ་ཡིན་ན། གཅིག་དང་། 60། བརྒྱ་ཆ་60། བརྒྱ་ཆ་6ངས་བཅུ་ཆ་6བཏོན་ཚར་སོང་ང་། ད་དེ་ནས་གསུམ་བཏོན་ན། གསུམ་འདི་བརྒྱ་ཆ་3། འདི་ནས་ཁྱེད་རང་གིས་ག་ཚོད་འཐེན་དགོས་ཀྱི་འདུག་གཅིག་འཐེན་དགོས་འདུག་ཨ། ག་ས་ཧྲིལ་པོ་གཅིག་དང་བརྒྱ་ཆ་36། ད་བརྒྱ་ཆ་36འཐེན་པའི་སྐབས་ལ་ཡ། བརྒྱ་ཡི་ཆ་ནས་གསུམ་མ་གཏོགས་མི་འདུག་དེ་ལ་བརྒྱ་ཡི་འཐེན་དགོས་ཡ་དེ་བརྒྱ་ཡི་ཆ་ནས་དྲུག་འཐེན་བྱེད་དེ་ལ་ཡ་དྲུག་འདུག་བྱས་ཙང་འཐེན་ཐུབ་ཀྱི་མེད་ཙང་ཡང་ཁྱེད་རང་གིས་འདི། བཅུ་ཆ་གཅིག་བརྗེ་པོ་རྒྱག་གི་རེད་བ། བཅུ་ཆ་གཅིག་བརྗེ་པོ་རྒྱབ། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། བཅུ་ཆ་གཅིག་ཕར་བཞག་ན་བརྒྱ་ཅན་10ཚུར་དྲུག་ད་འདི་ནས་ཁྱེད་རང་ལ་ཡ་བརྒྱ་ཅན་16ཆགས་ཤག་བརྒྱ་ཅན་13ཆགས། བརྒྱ་ཅན་13ནང་ནས་ཁྱེད་རང་གིས་ག་ཚོད་འཐེན་དགོས། བརྒྱ་ཅན་དྲུག་འཐེན་དགོས་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་འཐེན། འཐེན་ཚར། ད་ཁྱེད་རང་ལ་ཡ་བརྒྱ་ཅན་ག་ཚོད་ལྷག་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱ་ཅན་བདུན་ལྷག་ཤག་ད་གཞི་ནས་ཁྱེད་རང་ག་རེ་གནང་དགོས་འདུག་བཅུ་ཆ་འཐེན་དགོས་འདུག་བ། བཅུ་ཆ་དེ་གཅིག་སྔོན་ལ་ཡ་བཅུ་ཆ་དྲུག་ཡོད་བ། བཅུ་ཆ་དྲུག་ནས་བཅུ་ཆ་གཅིག་བརྒྱ་ཆ་ལ་ཕར་འགྱུར་བ་བཏང་ཡིན་པ། ད་ང་ཚོ་ལ་བཅུ་ཆ་ལྔ་འདུག་བཅུ་ཆ་ལྔ་ནས་བཅུ་ཆ་གསུམ་འཐེན་དགོས་འདུག་བཅུ་ཆ་གསུམ་འཐེན་ན། བཅུ་ཆ་གསུམ་འཐེན་སོང་། ཁྱེད་རང་ལ་བཅུ་ཆ་གཉིས་ལྷག་ཤག་དེ་ནས་ཧྲིལ་པོ་གཅིག་ནས་ཧྲིལ་པོ་གཅིག་འཐེན་དགོས་འདུག་ཧྲིལ་པོ་གཅིག་ནས་ཧྲིལ་པོ་གཅིག་འཐེན་སོང་། འདི་མར་འཐེན་དགོས་ར་འདུག་འཐེན། ད་མཐའ་མའི་འཐེན་སྟོབས་དེ་ག་ཚོད་འདུག་བཅུ་ཆ་གཉིས་འདུག་བརྒྱ་ཆ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱ་ཆ་བདུན་འདུག་གྲངས་ཀ་དེ་ག་འདྲ་སེ་ཀློག་དགོས་རེད། བརྒྱ་ཡི་ཆ་ནས་27། བརྒྱ་ཡི་ཆ་ནས་27། བརྒྱ་ཆ་27། ཀློག་སྟངས་འདུག་སེ་ཀློག་དགོས་རེད། བརྒྱ་ཆ་27། འདི་ཨང་ཀི་ནང་ཕབ་ཟེར་དུས་ག་ནས་འདུག་སེ་བྲིས་དགོས་རེད། བརྒྱ་ཆ་27། ད་དེ་གཉིས་གཉིས་འཐེན་པའི་འཐེན་སྟོབས་དེ་བརྒྱ་ཆ་27འདུག་སེ་རེད། ད་ད་ལྟའི་དཔེ་མཐའ་མ་གཅིག་ཞུས་པ་ཡིན་ན། གཉིས་དང་བརྒྱ་ཆ་4ནས་གཅིག་དང་བརྒྱ་ཆ་59འཐེན། གཉིས་དང་། གཉིས་དང་ 4%་ནས་4%། 4%། གཉིས་དང་4%་འདུག་བ་དེ། གཉིས་དང་4%་ནས་ད་དེ་ལ་ཡ་ཁ་ཐོག་བརྒྱ་ཡི་ཆ་ནས་གྲངས་ཀ་དེ་འདུག་ཡིན་ནའི་བཅུ་ཆ་དེ་སྤྲད་མི་འདུག་ད་བཅུ་ཆ་དེ་མེད་ཙང་ཀླད་ཀོར་བྲིས་ཀྱི་རེད་བ། བྱས་ཙང་བཅུ་ཆ་དེ་ཨང་ཀི་སྤྲད་མི་འདུག་ད་དེ་ནས་ཁྱེད་རང་གིས་བཅུ་ཆ་དགུ་འཐེན་དགོས་ཀྱི་འདུག་བཅུ་ཆ་དགུ་འཐེན་ཐུབ་ཀྱི་མེད་ཙང་ཁྱེད་རང་ག་རེ་གནང་དགོས་རེད། དེ་གཡར་དགོས་ཡ་དེ་གས་ཤེས་ཀྱི་ཡོད་བ། ང་ཚོ་གནས་གཞན་དག་ནས་གཡར་གྱི་ཡོད་བ། གནས་གཞན་དག་གཡར་ཟེར་དུས་གང་ལྟར་ག་རེ་བྱེད་དགོས་རེད། གནས་གཞན་དག་ཨང་ཀི་དེ་ཕར་འགྱུར་བ་གཏང་གི་ཡོད་རེད། ད་འགྱུར་བ་བཏང་པ་བྱས་པ་ལ་ཡ། གང་ཚང་ཧྲིལ་པོ་གཅིག་འགྱུར་བ་གཏང་དགོས་འདུག་བ། ཧྲིལ་པོ་གཅིག་དེ་འགྱུར་བ་བཏང་དུས་ཧྲིལ་པོ་གཅིག་དེ་དང་པོ་ལམ་སང་ཨ་རེ། བརྒྱ་ལ་ཡ་བསྒྱུར་བསྡད་ན་ནི་དཀའ་ལས་ཁག་པོ་དཔེ་རེད་བ། དང་པོ་ཁྱེད་རང་གིས་ག་བ་བསྒྱུར་གྱི་རེད། བཅུ་ཆ་ལ་ཕར་བསྒྱུར་གྱི་རེད། ཨ་ནི་ཧྲིལ་པོ་གཅིག་ནང་ལ་ཡ་བཅུ་ཆ་10་ཡོད་རེད་བ། གསུམ་བྱས་བཞི་བྱས་རེད་བ། དེ་ལ་བཞི་བྱུང་སོང་ང་། ལྔ་བྱས། དྲུག་བདུན་བརྒྱད་དགུ་10་དེ། ད་ཧྲིལ་པོ་གཅིག་དེ་འགྱུར་བ་གཏང་དགོས་རེད་བ། འགྱུར་བ་གཏང་དགོས་ཙང་ཧྲིལ་པོ་གཅིག་དེ་ཕར་བཞག་ཧྲིལ་པོ་གཅིག་དེ་ཕར་བཞག་དེའི་ཚབ་ལ་ཡ། ངས་བཅུ་ཆ་10་གཅིག་ལེན། བཅུ་ཆ་10་གཅིག་ཚུར་ལེན། ད་བཅུ་ཆ་10་། ཧྲིལ་པོ་གཅིག་གི་ཚབ་ལ་བཅུ་ཆ་ལེན་པ་རེད། བཅུ་ཆ་དེ་བཅུ་ཆའི་གནས་ལ་བཞག་གི་རེད། བཅུ་ཆའི་གནས་ལ་བཞག་དུས་ད་གཞི་ནས་བཅུ་ཆ་གཅིག་དེ་ཕར། བརྒྱ་ཆ་ལ་ཕར་བསྒྱུར་བ་ཡིན་ན་ལས་སླ་ཆགས་རེད་བ། ད་བཅུ་ཆ་10་དེ་ཕར་བཞག་བརྒྱ་ཆ་ལ་བསྒྱུར། བྱེད་དུས་ང་ཚོས་ཨང་ཀི་ནང་ལ་ཡ་དེ་ནས་དེ་གཡར་གི་ཡོད། དེ་ནས་དེ་གཡར་གི་ཡོད་ལབ་པའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱིས་ཨ་ནི་དེ། དངོས་ཡོད་ཐོག་ནས་དེ་འཁྲིད་ཆས་སྒང་ལ་ཡ་ག་འདྲས་འགྲོ་གི་འདུག་དེ་ལྷན་རྒྱས་ཚོ་འགྲེལ་བཤད་སྐྱོན་དགོས་རེད། ད། བཅུ་ཆ། བཅུ་ཆ་10། བཅུ་ཆ་གཅིག་ཕར་བཞག་དེའི་ཚབ་ལ་ཡ་བརྒྱ་ཡི་ཆ་ནས་10་ལེན། གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། 10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། རེད་བ། བཅུ་ཆ་10་ཡོད་བ། བཅུ་ཆ་10་ནས་བཅུ་ཆ་གཅིག་ངས་བརྒྱ་ཆ་ལ་ཕར་བསྒྱུར་ཡིན། བརྒྱ་ཆ་10་ལེན་ཡིན། བརྒྱ་ཆ་10་དང་བཅུ་ཆ་གཅིག་གཅིག་མཚུངས་རེད། ད་ལྷན་རྒྱས་ཚོ་ལ་ཡ་ག་ཚོད་བྱུང་སོང་། བརྒྱ་ཆ་དེ་འདྲའི་14་བྱུང་ཤག་བརྒྱ་ཆ་10་དེ་སྒང་ལ་བཞི་སྣོན། 14། ད་བརྒྱ་ཆ་14་ནས་བརྒྱ་ཆ་9་འཐེན། འཐེན་ཐུབ་རེད་བ། བྱེད་དུས་དགུ་འཐེན་ལབ་དུས་ག་ནས་གཉིས། གསུམ། བཞི། ལྔ། ལྔ། དྲུག་བདུན། བརྒྱད། དགུ་འཐེན་ཚར། དགུ་འཐེན། ད་ལྷན་རྒྱས་ཚོ་ལ་ག་ཚོད་ལྷག་གི་འདུག་གཅིག་གཉིས། གསུམ། བཞི། ལྔ། བརྒྱ་ཆ་5་ལྷག་ཤག་ད་གཞི་ནས་བཅུ་ཆ་འཐེན་དགོས་རེད་བ། བཅུ་ཆ་ད་ཅི་དེ་ལ་ཡ། བཅུ་ཆ་ག་ཚོད་འདུག་བཅུ་ཆ་9་འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བཅུ་ཆ་9། བཅུ་ཆ་9་ནས་བཅུ་ཆ་5་འཐེན། གཅིག་གཉིས་གསུམ་བཞི་ལྔ། བཅུ་ཆ་5་འཐེན་དགོས་འདུག་བ། བཅུ་ཆ་5་དེ་འཐེན་ཚར་ཡིན། ད་བཅུ་ཆ་ག་ཚོད་ལྷག་བཅུ་ཆ་4་ལྷག་ད་དེ་རྗེས་ང་ཚོ་ལ་ཡ། ཧྲིལ་པོ་གཉིས་ཡོད། ཧྲིལ་པོ་གཉིས། གང་ཚང་གཉིས་ཡོད། གང་ཚང་གཉིས་ནས་གང་ཚང་གཅིག་འགྱུར་བ་བཏང་ཡིན། ད་གང་ཚང་གཅིག་ལྷག་ཤག་གང་ཚང་གཅིག་ནས་གང་ཚང་གཅིག་འཐེན། གང་ཚང་གཅིག་ལྷག་འདུག་བ། དེ་ནས་གང་ཚང་གཅིག་འཐེན་ཟེར་དུས་གང་ཚང་གཅིག་འཐེན་སོང་བ། མཐའ་མའི་འཐེན་སྟོབས་དེ་འདིར་དེ། ག་ཚོད་འདུག་བཅུ་ཆ་4་འདུག་བརྒྱ་ཆ་5་འདུག་ཨ་ནི། བརྒྱ་ཆ་45་ཀློག་རེད་བ། མཐའ་མའི་ལན་འདི་འདིར་བ་དེ། དེ་ནས་འདི་འཐེན་པ་ཡིན་ན་འཐེན་སྟོབས་བརྒྱ་ཆ་45། འདུག་སེ་བྱས་ནས་ཁྱེད་རང་ལྷན་རྒྱས་ཚོས་ཀྱིས་སོ་སོའི་ཕྲུ་གུ་ཚོ་ལ་ཡ། སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས་འདི་ལམ་སང་ཨང་ཀི་སྒང་ལ་མ་ཕྱིན་པ་བྱས། པ་འཁྲིད་ཆས་བེད་སྤྱོད་བྱེད་ཀྱི་བྱེད་ཀྱི། ཨ་ནི་འདི་ཅིག་ཨང་ཀི་ཁ་རུ་བཏང་གི་བཏང་གི། ཨ་ནི་འཁྲིད་ཆས་ཐོག་ནས་ཡ་འགྲེལ་བཤད་རྒྱག་གི་རྒྱག་གི། འདུག་སེ་བྱས་ནས་བསྣམས་པ་ཡིན་ན་དྲི་བ་དྲིས་ལན་བྱེད་ཀྱི་བྱེད་ཀྱི། ཡིན་གཅིག་མིན་གཅིག་སློབ་ཚན་འདི་གའི་ཚང་མ་ལོ། དང་པོ་འདི་བྱས། གཉིས་པ་འདི་བྱས། གསུམ་པ་འདི་བྱས། བཀའ་རྒྱ་བཏང་བ་ནང་བཞིན་མ་ལབ་པ་བྱས། ཕར་གྲོས་བསྡུར་གནང་གིན་གནང་གིན་ད་དེ་འདྲའི་གནས་སྟངས་དེ་འདྲ་ཆགས་སོང་ན་ཨ་ནི་ག་རེ་བྱེད་དགོས་རེད། ང་ཚོ་ག་རེ་བྱས་ན་དྲག་གི་རེད་པས། ད་ཐབས་ཤེས་ག་རེ་ཡོད་རེད་ཟེར་འདྲ་ཞིག་ཁོང་ཚོའི་བསམ་བློ་བཏང་བཅུག་ལན། ཁོང་ཚོའི་ལན་དེ། ཕྲུ་གུའི་ལན་དེ་ཉན། དེ་འདྲ་བྱས་ནས་ཕར་ཚུར་སྐད་ཆ་བཤད་པ་ནང་བཞིན་གྱི་ཨང་རྩིས་སྦྱངས་པ་ཡིན་ན། ཁོས་བསམ་བློ་བཏང་གིན་བཏང་གིན་ཁོ་རང་འཁྲིད་ཆས་དེ་ཕར་ཚུར་ཅིག་ལག་པ་འཆང་དེ་འདྲ་བྱེད་དུས་ག་ནས། རྒྱུ་མཚན་སྒང་ལ་ཡ་བསམ་བློ་བཏང་ཐུབ་ཀྱི་རེད། མགོ་ཡག་པོ་ཚོས་ཀྱི་རེད། བྱས་ཙང་རྗེས་ལ་ཡ་འདི་གི་འདི་དཔེ་གཅིག་གཉིས་གསུམ་ག་ཚོད་ཅིག་སྤྲད་དགོས་ནས་སྤྲད་རོགས་གནང་། དཔེ་འདི་གའི་སྤྲད་ཚར་བ་ད་ཁོས་དངོས་གནས་དྲང་གནས་དོན་དག་ཡག་པོ་མགོ་ཚོས་ཤག་ཨ་ནི་ཨང་ཀི་སྒང་ལ་འབྲེལ་བ་བཟོ་གི་བཟོ་གི་གནང་། ཨ་ནི་འབྲེལ་བ་བཟོས་ཚར་བའི་རྗེས་ལ་རྗེས་ལ་ཡ་ནི་ཨང་ཀི་རང་གནང་ཤག་ཨ་ནི་སྡོམ་རྩིས་དང་འཐེན་རྩིས་ད་ག་རེ་ཡིན་ནའི་ཨ་ནི་ཨང་ཀི་སྒང་ལ་ཡ་ཤུགས་ཆེན་པོ་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ་ཡ་ལས་སླ་པོ་བྱས། ཨ་ནི་དེ་ནས་ག་ལེ་ག་ལེ་ཁག་བཏང་གི་བཏང་གི་འདུག་སེ་གནང་རོགས་གནང་། བྱས་ཙང་། སིལ་གྲངས་ཀྱི་སྡོམ་རྩིས་དང་འཐེན་རྩིས་བསླབ་པའི་སྐབས་ལ་ཡ། ལྷན་རྒྱས་ཚོས་ཀྱིས་ཡིན་གཅིག་མིན་གཅིག་འཁྲིད་ཆས་བེད་སྤྱོད་གནང་རོགས། སློབ་རོགས་གནང་དང་ཞུ་ཡ་བྱས། ཨ་ནི། ཁོང་ཚོས་ཀྱིས་ཅིག་གནས་དང་ཅིག་སྡོམ་རྩིས་དང་འཐེན་རྩིས་ག་རེ་ཡིན་པ་ཡིན་ནའི། སིལ་གྲངས་ཀྱི་གནས་འདི་གི་མ་འཁྲུག་པ་ཅིག་གནས་མ་ནོར་བ་ཅིག་གནང་རོགས་གནང་། གནས་ཅིག་ཡོད་རེད་བ། ག་འདྲས་འབྲི་དགོས་ཡོད་མེད། བྲིས་ན་འབྲི་བའི་སྐབས་ལ་ག་པར་བཞག་དགོས་ཡོད་མེད། ཡང་གཡར་བའི་སྐབས་ལ་ཡང་ག་འདྲས་གཡར་དགོས་ཡོད་མེད། ཅིག་ཨ་ནི་ཡང་བརྗེ་པོ་རྒྱག་ཡ་ཞིག་འདུག་བ། མཚུངས་གྲངས་སྟོན་སྟངས་འདི་གས་ཨ་ནི་མ་འཁྲུག་པ་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།